འཚམས་འདྲི་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་ད་རེས་སྦིར་ནས་ཞུ་གི་ཡོད། ང་ད་ལྟ་ཞོགས་ཀའི་ཆུ་ཚོད་7་པ་ཡོད་ས་རེད་ཤག་ད་ང་དང་དྷ་རམ་ས་ལ་འགྲོ་ཡ་ཡིན། སང་ཉིན་གསུང་ཆོས་ཡོད་རོ། ཨ་ནི་ད་ད་རེས་ང་ཚོ་གི་མི་མང་འགྲོ་ས་གི་མོ་ཊ་འོ་དེ་རླངས་འཁོར་ཆེ་ནང་འགྲོ་ཡ་ཡིན། དེ་སོ་སོ་ཡང་ཅིག་ཚོར་བ་དང་ཉམས་མྱོང་བསག་ཡ་དེ་ལ་སྐྱིད་པོ་ཡོད་རེད། ཤི་ཟེར་རྒྱུ་རེད་རོ། ལྷན་རྒྱས་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ད་ཞོགས་ཀའི་སྔ་པོ་དེ་ད་ལྟ་དེ་ཁར་སང་སྡེ་དགེ་རོ་ས་འོག་སྤྲ་ནག་འོག་གི་ས་ཆ་དེ་ནས་ད་སྟོང་པ་དེ་ནས་སླེབས། ད་ཨེ་ནི་ཡ་སྦིར་ཅིག་རྒྱག་ཡ་ཅིག་ཨོཾ་མ་ཎི་པདྨེ། ས་ཆ་དེ་གོམ་པ་རྒྱག་ནས་མར་འགྲོ་དུས་ཡ་སྦིར་རོ་བ་དེ་ལ་སྐྱིད་པོ་ཞེ་དྲག་ཡ་དང་མ་ཞེ་ང་ཝོ་ཀིང་གི་མཉམ་དུ། མཚམས་མཚམས་ཡང་འཇིག་རྟེན་གྱི་འགྲོ་སྟངས་འགྲོ་དགོས་རོ། ལམ་ཁ་ལ་གོམ་པ་རྒྱག་ནས་འགྲོ། གནའ་སྔ་མོ་ང་ཚོ་ཅིག་ག་དེ་ནས་མར་གོམ་པ་རྒྱག་ནས་དཔེ་མང་པོ་འགྲོ་ཚར་རེད། ས་ཆ་དེ་ཚོ་ལམ་ཁ་དེ་ཚོ་ད་རྒྱ་གར་གྱི་གྲོང་གསེབ་ཡོད་ས་དེ་མར་འགྲོ་ནས་སྐྱིད་པོ་རེད། དེ་ཉི་མ་དེ་མ་བཱས་རྐུབ་ལ་མང་པོ་ཐང་པ་འགྲོ་ཚར་ར། དེ་ལམ་ཁ་དེ་ནས་མར་འགྲོ་བར་ཤོག་འགྲོ། མ་ནི་པད་མ་ད་ཕྲུ་གུ་ཆུང་ཆུང་གོ་དེ་ཁྲེབ་འགྲོ་ར། ཨ་ནི་མ་ནི་མ་དོ་བ་འཁྱམ་དེ་ནི་མ་འཁྱམ་ག་འགྲོ། དེ་ནི་མ་བིར་འགྲོ་སླེབས་འགྲོ་ར། བིར་འགྲོ་ལམ་ཁ་ལ་མ་སླེབས་འགྲོ། དེ་མ་ན་ལ། དེ་མ་ན་ལ་དེ་མ་གི་ས་ར་ལམ་ཁ་དོ་བ་དེ་དེ་རེད། དེ་ནི་ཊག་ཊར་དང་ཊྲག་དང་བཱས་དང་ག་རེ་སླེབས་སོང་ན་ད་དེ་རྐུབ་ལ་འཐམ་དེ་ནི་རྒྱུག་འགྲོ་རེ་ཆོག་རོ་ན། ཡང་ཡང་རང་ཅག་གནས་སྐོར་སུམ་མདོ་དོ་བ་རེད། དེ་ཚོ་དྲན་གི་འདུག་ཞེས་དེ་འདྲ་བིར་རོ་ལམ་ཁ་ཤོར་ག་འགྲོ་གི་བ། ལམ་ཁ་འགྲོ་ས་དུ་མ་འདུག་ད་དེ་ཚོ་ཟེར། སོ་སོ་བ་ཤི་པ་ན་རོ་ཉི་མ་པོ་ད་རྩྭ་འདི་ཤིང་ཏོག་ག་ལ་བཀོན་ཞིག་ད་རྩྭ་སོགས་བཤད་ན་མ་འདུག་ལམ་ཁ་འདུག་ས་ལམ་ཁ་དྲང་མ་མ་འདུག་ད་ལྟ་ཡག་པོ་དེང་སང་ད་ས་དྲ་ལམ་ཁ་ལ་ཅིག་གོམ་པ་རྒྱག་ས་རེད་བཟོ་དོ། ནས་མ་དྲ་ཅིག་གོམ་པ་རྒྱག་ས་ཅིག་ཡོད་མ་ད། གང་བྱུང་མང་བྱུང་འདམ་བག་དང་འདྲ་མི་འདྲ་དང་ས་དང་གང་བྱུང་མང་བྱུང་འགྲོ་དགོས་རེད། ང་དེ་ནས་མར་ཕྱིན་ནས་དེ་སློབ་གྲྭ་དེ་ནས་མར་སླེབས་སོང་སློབ་གྲྭ། ད་ལྟ་དེ་རྒྱ་གར་གྱི་གྲོང་གསེབ་དེ་ནས་མར་རྟ་ག་རེ་རྟ་དྲེལ་བ་ལ་ནང་ལ་དེ་ནས་མར་དེ་ནས་ད་དེ་ནས་མར་འགྲོ་ན་དེ་བི་རུ་གི་ལམ་ཁ་དེ་ཐུག་གི་ཡོད་དེ་སློབ་གྲྭ་ཤིང་ཏོག་ཟེར་ན། Oh my goodness ད་ཀུན་ཅེས་སུ་ང་ཚོ་ཆུང་ཆུང་ག་དེ་དྲན་གི་འདུག་ད། ཨོཾ་མ་ཎི་པདྨེ་འཁྱམ་རྒྱར་འཁྱམ་ན་དེ་ནས། ད་དེ་ནས་མ་ས་ལམ་ཁ་དེ་ནས་མར་འགྲོ་བ་རེད། ལམ་ཁ་ལ་མོ་ཊ་བཱས་ཊྲག་ཐམས་ཅད་ས་ཆ་དེར་བསྡད་ཡོད་ད། མོ་ཊ་མ་ནས་ཡར་ཡོང་དུས་དེ་ནས་སྒེར་དེ་བརྗེ་པོ་རྒྱག་གི་རེད། སྒེར་བརྗེ་པོ་རྒྱག་དུས་དེ་ནས་མོ་ཊ་སི་ལོ་ཆགས་འགྲོ་གི་རེད། དེ་དུས་ཐང་མེད་རེད་ད། ལམ་ཁ་དེ་གར་འཐམ་ཐུབ་རེད་ད། ད་དེ་ནས་ཡར་འགྲོ་གི་རེད། ཡང་དེ་ནས་འཐམ་དུས་ཁག་པོ་ཆེ་རེད། སྒེར་སི་པིཌ་བརྗེ་པོ་རྒྱག་དུས་སྒེར་ཅན་བྱེད་དུས་མགྱོགས་འགྲོ་ད། དེ་ཅན་བྱེད་ཤུགས་པར་དེར་ད་འཐམ་དགོས་འཐམ་རྒྱ་གར་དེ་ངའི་བོད་པ་ཚོ་ཚང་མ་ལོ་སྦག་སྦག་དང་མོ་ཊ་དང་དེ་འདྲ་བཏང་མཁན་གྲོང་མི་ཉན་རྒྱ་ཞེ་པོ་ཅིག་གི་བཱས་ལ་འགྲོ་དང་དེ་བྱས་ངས་ཅིག་ཞུ་འདོད་བྱས་སོང་། ཡང་ང་རང་ཚོ་ཡང་ཅིག་བསམ་བློ་བཏང་དགོས་ད་ཅིག་གི་སྦག་སྦག་རྒྱ་གར་ཡོད་མཁན་དྲག་གི་འདུག་ད་ང་པ་ལམ་པུར། ད་པ་ལམ་པུར་ཕར་ནག་རི་ནས་འགྲོ་ཡ་ཡིན། ནག་རི་ནས་ང་སུ་ཉི་མ་ཞིག་དུ་བ་མང་པོ་བསྡད་ཚར་རོ། བ་ཤི་པ་ནི་གི་ལམ་ཁ་འགྲོ་ས་རོ། ད་འདི་ཚོ་དྲན་རྟེན་དོན་དག་རོ། ད་འདི་མཚམས་མཚམས་བཱས་ནང་འགྲོ་ཞིག་ན་སྐྱིད་པོ་དང་། ད་བཱས་སྒུག་བསྡད་ཡི་གང་ནས་རང་འགྲོ་དང་ཆེ་མ་རང་འགྲོ་སྐྱེ་ས་པེ་རེ་གཉིས་ཧང་གོ་གཉིས་དེ་རིང་ཉེ་བ་དེ་ཚེ་ལ་ཁོང་སོང་གུ་ཏི་ལེ་དང་པོ་ལོ་གསར་གོ་པ་ལམ་པུར། བཱས་སི་ཊེན་ད་བཱས་སི་ཊེན་ད་བཱས་སི་ཊེན་གྱི་ཁང་ནས་འགྲོ་ས་ཁོ་ར་མི་འདུག་ལམ་ཁ་ཁོ་ར་པེག་བཱས་ཊེན་བཱས་ཊར་ནིང་བྱེད་ས་ཁོ་ར་མི་འདུག་ཚང་མ་བཱས་ཁོ་ར་ཕུལ་པེག་བྱས་ནས་ད་ང་རྡ་ཤོད་སླེབས་སོང་ར་བཱས་སི་ཊོབ། ད་རྡ་ཤོད་ནས་ང་ད་ལྟ་འདི་ན་འགྲོ་ཡ་ཡིན། འདི་ང་ཚོ་གོན་ཌ་ལ་ཞིག་འདུག་དེ་རྒྱ་གར་གྱི་འོ་འདི་འགྲོ་ཡ་ཡིན། ཨ་ནི་ག་འདྲས་འདུག་ཅིག་བལྟ་དགོས་ར་པེག་རི་ཞིག་བཱས་སི་ཊེན་ནས་འདི་པོ་དེ་ཀེན་སར་རྒྱག་ཡ་དང་ཀེན་སར་འདི་ཁུན་ཆོད་ས་ཨེག་སར་སའིཛ་ཡག་པོ་སྤྲད་ཡོད་འདི། རྐང་པ་མ་སལ་པོ་ར་འགུལ་སྐྱོད་བཏང་ཡ་བཟོ་ཞིག་ཁ་ཅིག་ནས་སོ་སོ་ཕྱི་རྒྱལ་ལ་ཀེན་སར་ག་ཟ་ཡ་དེ་དཔེ་མི་སྲིད་ཉུང་ཉུང་རོ། དེ་གི་ད་ཨེ་ལི་ཝེ་ཊར་དང་འདྲ་མི་འདྲ་དེ་འདྲ་བེད་སྤྱོད་ཅན་ཅན་བཏང་བཏང་ཉིན་ལམ་ཁ་ཁ་ཐུག་མ་ཞིག་འགྲོ་གོ་མ་ར། ཨ་ནི་ཡར་མར་འཛེག་ཡ་ལས་དེ་སྲིད་ མདོར་སྤེལ་གྱི་འདུག་ད་དེ། དེ་ཡང་ཉམས་མྱོང་ཅིག་སྐྱེར་དང་སྐྱེ་ཤེས་ཀྱི་ད། ཇི་ས་རེད། ད་ནང་ལོགས་འགྲོ་ང་གཅིག་བྱས་ན། ཡ་གཅིག་པུ་ལྟ་བའི། ཨ་ནི་ཉི་མ་གསུམ་ཁོ་ཚོ་གི་འདི་ཡོད་རེད་རོ་ལགས་དང་ཉི་མ་གསུམ་ག་ཚོད་དང་ཏ་རིག་25་རྩ་དྲུག་གཉིས་ཡ་གི་གསུང་ཆོས་ཡོད་རོ་གསུང་ཆོས་དེ་དག་སླེབས་རོ། ཨ་ནི་ཏ་རིག་26་མ་ཡོང་མ་ཆོག་མི་འདུག་རྩ་7་པ་དེ་ཡོད་ན་ང་ཡ་མ་ལྟ་བའི། དེ་མ་ད་ཡ་གཅིག་པུ་ལྟ་བའི་ཡིན་ལ། དེ་ལ་ཅེག་མང་པོ་བྱེད་ཀྱི་འདུག་རོ། དེ་ན་ལ་ལའི་ཊར་འཁྱེར་ཆོག་མི་འདུག་གཞན་དག་ག་རེ་འཁྱེར་ཆོག་མེད་ཧ་མེད་ག་རེ་ག་རེ་འཁྱེར་ཆོག་མེད། ཨ་ནི་ཅེག་བྱེད་ཀྱི་འདུག་རོ་ཅ་ལག་ག་རེ་ག་རེ་མེད། ཡང་འདི་རྗེས་མ་ཧ་གོ་འདུག་དེ་ཡོང་ན་ཅ་ལག་ག་རེ་ག་རེ་འཁྱེར་ཆོག་མེད། དུས་ཚོད་འདི་བཀག་གི་འདུག་ཅ་ལག་ཅེག་བྱེད་རྙོག་དྲ་མང་པོ་ཞིག་འདུག་ད་ག་རེ་ག་རེ་དགོས་ཡོད་ཅེག་བྱེད་ཧ་མེད། ཨལ་ཀོ་ཧོལ་འཁྱེར་ཆོག་མི་འདུག་ལའི་ཊར་འཁྱེར་ཆོག་མ་ལ་སོང་གཞན་དག་འཁྱེར་མི་འདུག नहीं है मेरे पास कुछ भी। One way trip དེ་ལ་སྒོར་མོ་404་རེད་འདུག་ར། ཁ་སང་ཉི་མ་300་ལ་ད་ཁོང་ཚོ་པར་ས་ཞིག་404། 425་རེད་ཤག་ཊེག་སི་དང་མཉམ་དུ་སྤྲད་ར། རའུན་ཊི་ཊིབ་དེ་616་རེད་ཤག་ཨ་འདི་ཡར་ལ་ངའི་འགྲོ་སོང་ཊེག་སི་དང་མཉམ་དུ་སྤྲད་650་ཆགས་ཀྱི་འདུག་ཊོ་ཊལ་ཡར་མར་འགྲོ་ཡ་གཉིས་བྱས་ན། འདི་ཁོ་རང་ཝེ་ལིཌ་3་ཌེ་སི་ཡོད་རེད་ལབ་ཁོང་ཚོ་ཉི་མ་གསུམ། 1575। आपका one way ticket है, one person है। समय ཊུ་ཝེ་ཏོ་གོ་བསམ་སོང་ར། ད་རེས་ཉིན་སབ་བདུན་མ་ཡོང་ཐུབ་ན། ད་རེས་ཉིན་སབ་བདུན་སྤྲད་ད་འགྲིག་གི་འདུག་ནི་ཁོ་ཚོ་ཆུ་ཚོད་11་12་ལ་ཤོར་མཁན་མི་འདུག་འདི་ཡང་འགྲོ་ཆོག་མ་ལབ་ཀྱི་འདུག་ནི། ཡང་སང་ཉིན་ཕ་ག་ལི་དེ་ལི་དེ་ཡང་ཊི་ཀེ་ཊི་དེ་ཨའུ་ཊི་ཨེགས་པ་ཡར་ཆགས་འདུག་ར་ལབ་ན། ད་སོ་སོ་པི་ཤ་སྡུག་གྱོང་ར། ཁོ་ཚོ་ནང་གི་ཤོར་མི་འདུག་ར་ཌེ་ཊི་འདི་ག་རེ་སྤྲད་ཐུབ་མི་འདུག་ཨ་ནི་ཡང་ང་ད་རེས་ད་ཉིན་སབ་བཞི་ར་24་25་26་གསུམ་ཚར་འགྲོ་ད། གྱོང་ར་ཉེན་ཁ་དང་དེ་བྱས་ནས་ང་ད་ཡ་གཅིག་པུ་ལྟོ་ཡིན། ལྟ་འོ་ར་ཧ་ལས་ད་ད་རྒྱ་གར་གྱི་ཨོ་མ་ལ་ལྟོས་ན་ཧ་དེ་རེད་ཤག་ག་བ་འཛུལ་དགོས་ཡོད་མེད་ཧ་གོ་མི་འདུག་ད་སྙིང་རྗེ་མོ་བཟོས་ཡོད་ད་རྒྱ་གར་གྱི་ད་ལྟ་མི་ཞེ་དྲག་འགྲོ་གི་ད་ཡོད་ས་མ་རེད། ཨོ་འཛུལ་ཡིན་ད་དེ་སྒོ་བརྒྱབ་སོང་ད་ནི་སི་ཊར་ཊི་བྱེད་ཡ་རེད་ཤག་ཨ་ནི་ད་དེ་ད་ཉམས་མྱོང་དང་རོ་ཧ་མ་རེད་མ་ཧ། འདིར་ཞུ་འདོད་བྱུང་སོང་། ཊི་ཀེ་ཊི་འདི་སྒོར་མོ་404་རེད་འདུག་ར། ཨ་ནི་ཡང་ཚང་མ་ལ་དགོངས་པ་བཞེས་ཧ་གོ་ཡ་བྱེད་ར། ཨ་ནི་རའུན་ཊི་ཊིབ་དེ་སྒོར་མོ། འདི་ཕྱོགས་ལ་བིའུ་ཡག་ག་འདུག་ཟེར་ན་ད་ལྟ་དེ་ཡག་པོ་ཅིག་ག་འདུག་ན་འདི་ནས་ཡར་འགྲོ་སོ་སོ་མེག་ལོར་ལ་ཤར་རྒྱག་སླེབས་འགྲོ་ར། ཊེག་སི་འགྲོ་ན་མི་སྒོར་མོ་300་ལེན་གྱི་ཡོད་ཀྱི་རེད་བསམ་གི་ད་ཧ་གོ་མེད་ར། ཊེག་སི་ག་ཚོད་ལེན་གྱི་ཡོད་ན། འདི་མཉམ་དུ་སོ་སོ་ཉམས་མྱོང་བསགས་ཡ་ད། དེ་ཅིག་འདི་ནས་འཛུལ་ས་ན་ཡང་ཅིག་དེ་ར། འདི་འདྲ་རེད་ད་རྡ་རམ་ས་ལ། ཨོ་ཝའོ་རི་དེ་ཚོ་ད་མ་རེད་མ་རེད། དེ་ཚོ་ད་སོ་ལེ་རེད་ད། མ་རེད་མ། རྡ་རམ་ས་ལ་རེད་དེ། ག་རེ་རེད་རེད་མིན་ཅི་རེད་ཨའོ་མེད་ད། འདི་རྡ་རམ་ས་ལ་དམ་ཤོས། དམ་ཤོས་ཟ་ཁང་འདི་ཚོ་ད། ཡ་འདི་ཚོ་མ་རེད། གནམ་གཤིས་སྐྱིད་པོ་འདུག་ཚད་པ་དེ་སྟོད་ལ་རེད། དེང་སང་མི་འགྲོ་མཁན་མི་འདུག་བ། མི་དཔེ་ཉུང་ཉུང་རེད་ཤག་སྟོང་པར་ཞིག་མང་ཆེ་སྟོང་པར་ཞིག་སྟེ། སྟོང་པར་ལ། མི་གཅིག་མ་ཞིག་བཏང་མི་གཅིག་མ་ཞིག་མེད་ནས་བཏང་ཤག་ད་མི་གཅིག་མ་ཞིག་མི་ཁ་སང་སྒུག་བསྡད་འདུག་སྒུག་ཚོད་ཡོད་མ་རེད་མི་མ་ཡོང་ན། ཁོ་བཀག་འོ་ར་ཁོ་འགྲོ་བསྡད་འོ་ར་རའུན་ཊི་ཊིབ་བྱེད་བསྡད་འོ་ར། ཀ་ནི་སི་ཊོར་ར་དེ། གཅིག་ཡར་རེ་གཅིག་མར་ཡོང་དགོས་རེད་ཨོ་ཊོ་མེ་ཊིག་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཀརྨ་ལི་ཊར་ད་ད་རེས་འདི་ན་ལ་ཡ་ཨ་ནི་རྡ་རམ་ས་ལ་གི་འདི་ན་ཡ་འགྲོ་གི་ཡོད་རོ། གོན་ཌ་ལ་ནང་ལ་ཨ་ནི་ཚོར་བ་འདི་ད་སྤྱིར་བཏང་ནམ་རྒྱུན་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་རོ། ཨམ་ཤོད་རང་ང་དེ་ཊེག་སི་འགྲོ་བ་ལ་འདི་ཡག་གི་འདུག་ད་ག་འདར། མི་གཅིག་རོ་སོ་སོ་ཊེག་སི་འགྲོ་ན་སྒོར་མོ་300་ང་ནི་འདི་ལ་ང་དེ་ཞེ་ག་ལོག་འདུག་ག་ཡོད་ག་ཤི་ན་འདྲེ་འགྲོ་ར། དུས་ཚོད་ད་ཡ་གལ་ཆུང་མ་སོང་ད་ངས་རྩིས་ཆེ་ཆེ་ཆུང་མ་སོང་ལས་སྟོང་པ་སྟོན་རྒྱ་ཆེ་ཚང་མ་འགྲོ་ཁོ་ར་སྟོང་པར་ཞིག་འགྲོ་ངེས་ཁོ་ར་མི་འདུག་ཕེ་སི་ལོར་ཞིག་ད་ནི། གཞན་སི་ཛན་ཨོ་པན་ན་གོང་མ་ཆག་བར་གོང་གོང་ཆེར་ཞིག་སོ་ལེ་ཐོ་ཨ་མ། ད་མ་བེ། རྡ་རམ་ས་ལ། རྡ་རམ་ས་ལ་སླར་ཡར་སླེབས་སོང་། དགའ་བོ་དཔེ་བྱུང་། ཨ་ནེ་ཁོ་ར། རྡ་རམ་ས་ལ་སླར་ཡར་སླེབས་པ་དེ་ང་རང་བསམ་ས་བསམ་གི་འདུག་རོ། གོང་ས་མཆོག་གི་ད་རེས་སང་ཉིན་གསུང་ཆོས་འདུག་བ། འདི་མཇལ་ཁ་ཞིག་ཐོབ་གསུང་ཆོས་ཞིག་ཐོབ་ང་རྒྱལ་བ་རིན་པོ་ཆེ་ཞལ་མཇལ་སོང་ན་འགྲིག་གི་འདུག་སེམས་སྐྱིད་པོ་འདུག་རོ། སྟོང་རྐྱང་ཚང་མ་སྟོང་པར་ཞིག་མ་ཡོང་གི་པུ་ར་སྟོང་པ་སྟོང་རྐྱང་ཞིག་མི་དགོས་འགྲོ་གི་མི་འདུག་འདི་ནང་ལོགས་ལ་དཔེ་ཚ་བོ་ཞུ་འདུག་ཡོད་འདུག་མ་སེམས་ཅི་ད་ན་རེད་ཤག་མ་རེད་མ་རེད། ཡ། སེམས་ཅི་ད་ད་ད། སྐྱིད་པོ་འདུག་ད་གནམ་གཤིས་དྲོད་ཆེན་པོ་འདུག་ད་ད་རེད་བ། ཨ་ནི་ངོ་འདི་ཞུ་འདོད་བྱུང་སོང་། མ་ག་ལ་འདི་ཡོང་ས་འདི་ལམ་ཁ་འདི་ཏིས་ཡང་འདི་འདུག་ཁྱེད་ཚོ་ཞིག་ཏུ་འགྲོ་ས་དེ་དེ་རོ་ཏིས་ཐོམ་གེ་རོ་ཆེ་སོ་འོ་དེ་ད་ཀོན་སི་ཊྲག་ཤན་འགྲོ་དོ་བཀག་དོ་གཞན་བྷས་སི་ཊེ་ཤན་ནས་ཤར་རྒྱག་འགྲོ་ཡོད་ཟེར། ང་ལམ་ཁ་དེ་ནས་འགྲོ་ཡ་མེད་པ་ཅན་ཡ་སྐས་འཛེག་ནས་ཡ་འཛེག་གོ་གེ་སྐས་འཛེག་འཛེག་རྒྱག་སྐོར་ར་རྒྱག་ནས་མ་སླེབས་གེ་སོ་ཡོ། འོ་འདི་ད། ད་དེ་གངས་སྐྱིད་ཀྱི་ཤོར་ཁར་ལམ་ཁ་དེ་ད་དེ་ད་ད་དེ་ཨ་ར་དར། ཚང་མ་སྟོང་པ་སྟོང་རྐྱང་རེད་ཤག་མ་འགྲོ་ངས། ཁྱིམ་སྟོང་ཞིག་ཏུ་ཁང་པ་དང་པོ་བཟོས་ན་རུང་ལ། གངས་སྐྱིད་དང་ལས་འགྲོ་བྱེད་དགོས་ས་ར་གངས་སྐྱིད་དེ། དེ་གངས་སྐྱིད་སྨན་རྩིས་ཁང་དང་ཡིན་ན་སོང་བ་དང་། ནང་ལ་གང་བ་ཡག་པོ་མི་འདུག་སྟོང་པར་ཞིག་པུ་ར་སྟོང་པ། ཨ་ཡང་ངས་ཅི་ཡང་མི་འདུག་མི་ཡོང་ངས། པེ་ཤ་འཕྲོ་བརླག་བཏང་མེད་ལ་ངས་དེ་ནས་ཟེར་ན། འོ་དེ། འདི་གངས་ཀྱི་ལམ་ཁ་ཤོར་ག་འགྲོ་ས་ལམ་ཁ་ས་ར་ལམ་ཁ་དེ་མར་བཀའ་དྲིན་འདི་འགྲོ་ས་དེ་ཤི། གྲོང་པ། རྒྱ་གར་གྲོང་གསེབ་ལ་ཚོ་ཨིན་འགྲོ་ཁ་ལོག་མ་འགྲོ། ད་ཀྲི་སི་བི་ང་ཚོ། སྐྱེ་བོ་པའི་ཕྱོགས་ཚང་མ་འགྲོ། བིའུ་ག་འདྲ་འདུག་ཅིག་ལྟ་ན་ད་ལྟ་དེ་འདྲ་རེད་དེ། ལ་ལ། སྐྱེ་བོ་པའི་ཕྱོགས་ད་ལྟ་རེད་དེ་ལ་ཡང་ཅི་རེད་ཟེར། ཨོ་དེ་ཚོ་ཡག་པོ་བླངས་ཡོད་རྒྱུ་རེད་ཡ། ཅོ་ལོ་དྲང་པོ་སྤུས་དག་དེ་འདྲ་བླངས་ཡོད་རྒྱུ་རེད། སོང་ངས་ཕྱི་རྒྱལ་དྲན་དེ་ཡག་པོ་བསྟན་དགོས་རེད་མ་གཏོགས་གཞན་དག་ཞེ་དྲག་ལ་ཏོག་ཙམ་མ་རོགས་ཤེས་ཚོར་དང་པོ་མེད་སོང་དེ་ཚོ་ཁ་བ་འདི་དང་། ལྕགས་འདི་ཚོ་སྤུས་དག་པོ་ཟེར་ཡོད་རྒྱུ་རེད་མ་རེད། དེ་ཁྱད་མཚར་བ་དེ་ཇོའིན་དེ་ལི་དང་ཀ་བ་རྩ་ལི་དེ་ར་དེ་ལྕགས་དེ་སྐད་ཀྱི་འདུག་ཁྱད་མཚར་ཞེ་ན་ཅི། ཕྱི་རྒྱལ་ལ་འདི་འདྲའི་ཇོའིན་བཟོས་ཡོད་དེ་སྐད་འདི་འདྲ་དེ་རྒྱག་གི་མ་རེད། དེ་ད་དེ་དེ་སྐད་རྒྱག་ད། དེ། དེ་ཏག་ཏག་ཏག་ཏོག་རེད་ད། ཏག་ཏག་ཏག་དེ་ཞེ་སམ་པ་ཆེ་ཉི་མ་འདྲ་ཆ་གཏོང་ལྷོད་ལྷོད་བྱས་ནས། རྒྱ་གར་དཔོན་པོ་རང་བཞིན་གྱི་རང་བྱས། ད་དང་ཤོད་ཡ་ཕོ་ཚོ་བ་ཚོ་འགྲོ་ས་དེ་འདུག་ལམ་ཁ་དེ་ས་ན། ཨོ་ད་དངོས་གནས་བྱས་ན་ཕོ་ཚོ་བ་ཚོ་བཱས་ནང་འགྲོ་ལ་ཕོ་ཚོ་བ་ཚོ་ད་ཡ་རེད་ལ། འདི་དང་འོ་ནི་མ་ག་འདྲ་དང་། ཨོ་གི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 ་མ་ནི་མ་ཡིན་ས་ན། གནམ་གཤིས་ཚ་བོ་དེ་ད་ཁྱེད་ན་ད། ཨ་ཡོ་མ་འདྲ་ད་ཉམས་མྱོང་རོ་ནི་ཚང་མ་ཉམས་མྱོང་ས་ལས་འགྲོ་འདུག་ཡ་གི་འདི་རེད། ཡ་གི་ཁང་པ་དཀར་པོ་ཟེར་ཏེ་ལས་དགོས་རེད། འདི་ལས་ས་ན་གཙུག་ལག་ཁང་མཇལ་གྱི་རེད། གཙུག་ལག་ཁང་ཅོག་ཙེ་དེ་ས་ད་ཅི་ཡོད་ད་གཙུག་ལག་ཡ་གི་འདི་ཚོ་ག་ཡིན་ནས་ད་གཙུག་ལག་ཁང་དང་ལས་འགྲོ་འདྲ་ཅིག་ག་རེ་རེད་ཡིན་ད། མ་རེད་ག་རེ་ཁྱིམ་དུ་ག་ལ། ད་ཡ་གི་གཙུག་ལག་ཁང་ཡ་གི་མཇལ་ད། མོ་མེག་ལོ་ལས་སོ་མོ་ལ་གན་ཇི་ལས་རེད་འདུག་མོ་ལ་གན་ཇི། ད་འདི་ཅག་མོ་ལ་གན་ཇི་ལས་འགྲོ་དགོས་རོ། ད་དེ་བི་འགྲོ་གྱི་ཡིན་ཀྱང་དེ་ཁོང་ཚོ་མོ་ཊ་ནང་འཛུལ་བསྡད་འདུག་ཡར་ལངས་ནས་སྟེན་བྱས་བསྡད་འདུག་ཁོང་ན། མོ་ལ། མེག་ལོར་ལས་རེད་འདུག་གླིང་སྐོར་དེ་སྐྱབས་རྗེ་གཙུག་ལག་ཁང་དེ་གང་ལ་རེད། གཙུག་ལག་ཕོ་བྲང་དེ་གང་དེ་རུ། ཀ་བ་འདི་ཚོ་སྤུས་དག་བཟོ་ཡི་འགྱུར་བ་དང་ཀ་བ་འདི་ཚོ་ཨིན་ཇི་ནི་ཡར་ཨར་ཀི་ཊེག་ཅར་ངན་པ་ཡོད་རེད་ད་ག་ཚོད་རེད། ཧྥོ་སི་གན་ཇི་མ་ད་ཧྥོ་སི་གན་ཇི་ཧྥོ་སི་གན་ཇི། གཙུག་ལག་ཁང་འདི་གང་དེ། གཙུག་ལག་ཁང་རེད་ཨོ་གཙུག་ལག་ཁང་། ད་ཉི་མ་གསུམ་གཙུག་ལག་ཁང་ཞིག་མཇལ་ཐུབ་ཀྱི་ར་ཡ། འདི་ནས་ནས་མེག་ལོར་གན་ཇི། ད་མེག་ལོར་གན་ཇི་ལས་རེད་འདུག་སྐར་མ་10 12ཅིག་ཡོད་ས་རེད། 15 12ཅིག་ཡོད་ས་རེད་བསམ་གི་ད་ངས་ཚོད་དཔག་བྱེད་ག་ར་ད་ཏིང་ཚེ་བརྟན་པོ་སྐྱེ་མེད་གཙུག་ལག་ཁང་། གཙུག་ལག་ཁང་ནས་མི་འདི་ནས་སྐོར་ར་རྒྱག་ཡ་ལྟད་མོ་ལྟ་ཡ་དེ་ལོག་ནས་རྒྱ་གར་དེ་ནས་ཊུ་རི་སི་ནས་བསྡད་ཤག་རྒྱ་གར་ཊུ་རི་སི་རེད་ཤག་འདི་བ་ལ་ཊུ་རི་སི། ད་རེས་གཟའ་ལྷག་པ་རེད་མ་རེད་བ། གཟའ་ལྷག་པ་མ་རེད་བ། པར་ཀིང་འདིར་ཤག་པར་ཀིང་། པར་ཀིང་ཨེ་རི་ཡ། མི་འགྲོ་མཁན་དཔེ་ཉུང་ཉུང་རེད་ཤག་ད་ནི་ཡང་ཁོ་ལོ་སིང་རེ་སླེབས་ཀྱི་འདུག་མ་རེད། ཕི་ནི་ཤིང་དེ་རེད་ཤག་ང་གཅིག་པུར་ཞིག་མི་འདུག་ཡ་གི་ན་ཅི། ང་ཚོ་ཡ་གི་བསྡད་མཁན་མི་འདུག་ཀ་ཡ་ཡོད་ས་མ་རེད། ཧོལ་བྱས་ཡོད་མེད། མི་མེད་དུས་ཁོང་ཚོ་ཧོལ་བྱས་དང་མི་ཡོད་དུས་ཁོང་ཚོ་ཧོལ་བྱས་མེད། གཙུག་ལག་ཁང་མེག་ལོར་གན་ཇི། གཙུག་ལག་ཁང་ཡ་ཅི་ཡིན་ན་གཙུག་ལག་ཁང་ཡ་ས། ད་འདི་རེད། ཕི་ནི་ཤིང་པོའིན་ཊི། རྫོགས་ན་བསམ་སེ་ཉོས། ཡ་མགྱོགས་པ་ལེན་ཏེ་སྐྱེ་བ་དང་། ཡར་ལས་ཏེ་ཏིས་ཏི་དང་སྡིག་སྒྲ་འགྲོ་ཅིང་། སིང་སྒྲ་འགྲོ་སྐྱེ་དང་། ཨོ་ཁྱོད་ལས་སང་ཅག་མེག་ལོར་གན་ཇི། ཁྲོ་ས་རེད་ས། མེག་ལོར་ལ་མ་རང་ཅག་ལས་ཡོད། པར་རྒྱག་ང་ཆེན་མི་ཁ་ཤས་ཤིག་འདུག་ཨ་ནི་འདི་ནང་ལ་ཡ་ད་ལྟ་དེ་གསུང་ཆོས་ཞུ་ཡོད་སྐབས་ལ་ཡ་སོ་སོ་པཱས་རྒྱག་དགོས་འདུག་འདི་ནང་རྒྱག་ཡ་ག་ལ་པཱས་པོར་ཊི་བི་ཟ་དེ་ཕོམ་ཤོག་མང་པོ་རྒྱག་ཡ་འདུག་འདི་སྐོར་ལ་རྒྱག་དགོས་འདུག་ཨ་ནི་ པར་དགོས་མི་འདུག་པར་དེ་དེ་ཁོ་རང་ཚོ་མཉམ་དུ་དེ་བྱེད་ཀྱི་འདུག་ར། པར་སི་པེ་ཤལ་ཉོ་ག་འགྲོ་དགོས་མི་འདུག་ར། པར་སི་པེ་ཤལ་མི་འདུག་དེ་མཉམ་དུ་བྱེད་བཞིན་དུ་བྱེད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་གོ་རྟོགས་ཡོད་ནས་དོན་དག་ལ་ཡ། ཨ་ནི་དེ་ངས་འདི་ད་ལྟ་དེ་མི་མང་པོ་ཞུས་འདུག་ད་ལྟ་ལན་དེ་ལ་ར། ད་1900 ས་ཆ་སླེབས་ཏེ་1900 པུ་ར་མེད་པ་བཟོས་ས་ཞེས། ད་1900 པུ་ར་ཕ་ཡར་བཏང་ཞེས་འདུག་དེ་བསྡད་ས་མེད་པ་བཟོས་ནས་ད་ང་ཚོ་རྒྱ་གར་ཡིན་དེ་ཟེར་ཞེས་འདུག་ད་རྒྱ་གར་གྱི་དེ་ཚོང་རྒྱག་མཁན་པུ་ར་ས་མ་ཟེར་ཞེས་པ་ར་འདུག་དེ་མེད་པ་བཟོས་ན། ཨེ་ལེ། ད་དེ་ཁ་སང་བཟོས་ཚར་སོང་ཡིན་ས་རེད། ད་སི་མེན་འདི་ཚོ་བླུགས་ནས་ལྕགས་ར་བཀག་དེ་འདུག་ཨོ་ཡ། ད་དེ་འདྲས་བཟོས་ཤག་འདུག་ད་1000་900 ས་ཤག་ད་མེད་པ་བཟོས་ས་ཤག་ཚང་མ་ཅན་ཅིག་ཨ་མ་ལགས་ཐུགས་སྙིང་ས་ཆེ། ཨ་མ་ལགས་དེ་1000་ཚོགས་པ་1900་900་བ་ཅིག་ཐུགས་ད་གོན་ཅན་ས་དེ་འདྲས་ལ་ཡ། ད་ང་ད་ལྟ་ར་སླེབས་ཚར་ཟེར་བ། ཨ་མ་ལགས་དེ་ཏག་ཏག་དེ་ཞམ་ལ་ཡར་འགྲོ་ཡ་ལ་སི་ཊི་སི་ལ། དགའ་བོ་དཔེ་བྱུང་དེ་ཐུག་ནས་རོ། ཨ་མ་ལགས་ག་ལ་ཡོད་ད། རེད་རེད། ད་གེ་ལ་ཡ་མེད། ང་ལ་ཡ་ལ་ཚ་ཡིན། རེད་ཡ་ཡ། ཐོག་རྒྱག་ག་ཅིག་དེ་རེད། ད་ང་ཚོ་ཐོག་མ་མང་ཆེ་ཡང་ང་ཚོ་ཡང་བསྐྱར་བསྐྱར་དུ་ཞིག་མཇལ་རྒྱུ་བྱུང་སོང་། དེ། མ་རེད། རེད། ཨ་ནི། ཇོ་ལགས་རྒན་པ་གཉིས་ལ་ག་རེ་གསུངས་ཡོད་ད། ཇོ་ལགས་སུ། ཇོ་ལགས་ཁྱེད་རང་རྒན་པ་གཉིས། མིག་མངས་ལ་ཁོང་རྣམ་པ། ཨ་ལེ་འོ། རྒྱལ་གི་རེད། ད་ཁོང་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་འདུག་བཀྲ་ཤིས་བདེ་ལེགས་ད། རེད་རེད། སྐལ་བ་བཟང་པོ་བྱུང་ད་ལོ་དེ། རེད། འོ་དེ། ད་མི་འོ་རེད་དེ་སྐམ་རེད་དེ་འདི་ར་ཡ་ག་ཚོད་རྒྱལ་གི་རེད། ད་ཁོང་གཉིས་རྒྱལ་གི་རེད། ད་ཁོང་གཉིས་ཐུང་གི་རེད། ཡ་ཡ། ཡ་དགའ་བོ་བྱུང་། ཚུལ་ཁྲིམས་དཀོན་མཆོག་སོང་ཞུ་བདེ་དང་བཀྲ་ཤིས་བདེ་ལེགས། ཡ་མེད་རེ་ཞིག་གི་རྩ་ལ་ད་ད་འདོད། ཡ་མེད་བཏང་འདུག་རེ་ཞིག་འདུག་ནི་ཁྱིམ་ཐོག་ཤི་དེ་ནི་སྙིང་རྗེ། ཨ་ཚོ་ད་ནི། སྣང་བ་འདྲེར་ནི་མ་འདྲེ། དེ་གཅིག་དེ་ཡིན་ད་ག་ཞིག་ཡ་ར་ན། སུ་ད་ག་ཞིག་ད་འདི། སེམས་ཅན་དེ་འདྲས་ད་ང་ཚོ་མི་སེམས་ངན་མི་བཟང་པོ་ཡོད་པ་ད་ཧ་གོ་བར་ཁོང་ཚོ་གི་དགྲ་བྱེད་ཀྱི་མེད། ཨ་མ་རེད། ཕྲུ་གུ་དེ་ཅི་ཕ་མ་དེ་ཕྲུ་གུ་སྲིང་འོ་མ་བཏང་དེ། ཨ་མ་རེད་པས་དེ་འདྲ་ཤ་ཚ་མ།